རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལ་ནས་VOA་ཨ་རི་རླུང་འཕྲིན་ཁང་གི་རེས་གཟའ་ཟླ་བའི་ཀུན་གླེང་ལས་རིམ་དེ་རྒྱང་སྲིང་ཞུ་རྒྱུའི་དུས་ཚོད་རེད། ང་འཇམ་དབྱངས་རྒྱ་མཚོ་ཡིན། དེ་རིང་གི་ཀུན་གླེང་གསར་འགྱུར་གྱི་ལས་རིམ་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མོན་ཡུལ་མི་མང་གིས་བརྟན་བཞུགས་བསྟར་འབུལ་ཞུས་པའི་སྐོར་དང། དེ་བཞིན་མོན་ཡུལ་མི་མང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལུགས་ལྟར་དགུང་གྲངས་90་ཕེབས་པའི་གོ་སྟོན་སྲུང་བརྩི་ཞུས་པའི་སྐོར། གཞན་ཡང་བོད་དང་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད། དེ་ཡང་དེ་རིང་གི་ང་ཚོའི་གསར་འགྱུར་ཐོག་མ་དེ། ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་གིས་དབུ་ཁྲིད་པའི་མོན་ཡུལ་ལྷ་སྡེ་མི་སྡེ་སྤྱི་བྱིངས་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་གནང་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མོན་ཡུལ་གྱི་དད་ལྡན་མི་མང་རྣམ་པས་ཇི་ལྟར་གསོལ་བ་བཏབ་པ་ལྟར། དེ་རིང་ཕྱི་ཟླ་9་པའི་ཚེས་7་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་ནས་རྡོ་རྗེ་སློབ་དཔོན་མཛད་གནང་གིས་མགོན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མོན་ཡུལ་མི་མང་རྣམས་གང་ཉིད་ལ་དད་དམ་ཟོལ་མེད་ཡིན་པ་དང་། དེ་ལྟ་བུའི་ཐོག་ནས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་སྟེ། འཕྲལ་ཕུགས་བདེ་དོན་ཐམས་ཅད་བདེ་བླག་ཏུ་འགྲུབ་པའི་ཐུགས་སྨོན་འདི་ལྟར་མཛད་གནང་སོང་། རྣམ་པ་ལྷ་སྡེ་མི་སྡེ་ཡོངས་ནས་ཆེད་དུ་བཞུགས་སྒར་དུ་བརྟན་བཞུགས་འབུལ་བ་བྱས་འདུག་ས་རེད། ང་བོད་ནས་ཚུར་ཡོང་དུས་ཙ་ནས། མོན་གྱི་ས་ཟིན་ཡོང་དུས་ཙ་ནས། དངོས་གནས་དྲང་གནས་མོན་པ་ཚོས་དད་པ་ཞེ་པོ་ཅིག་བྱས་བྱས། ངས་ཧམ་ཁོག་ལ་མགོ་གཏུག་ཅིག་ཞེ་པོ་ཅིག་བྱས་སོང་སྙིང་རྗེ། དེ་རིང་དུ་བ་འདི་མི་འདུག་ག། མོན་པའི་ཞྭ་མོ་འདི་ནག་པོ་གཅིག་གི་འདུག་གས། དེ་མ་རེད། འོ་དེ་འོ་མོན་པའི་ཞྭ་མོ་འདི་རེད། གཞི་རྩའི་ད་རེས་ཀྱི་བརྟན་བཞུགས་འདིའི་ཐོག་ཨ་རུ་ན་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་གིས་དབུ་ཁྲིད་པའི་མཐོ་རིམ་དཔོན་རིགས་ཁག་དང་། མོན་རྟ་དབང་ཁུལ་གྱི་དད་ལྡན་མི་མང་སྟོང་ཕྲག་བརྒལ་བ་ཆེད་བཅར་ཞུས་ཡོད་འདུག། དེ་དང་ཕྱོགས་མཚུངས་ད་རེས་ཀྱི་བརྟན་བཞུགས་དང་འབྲེལ་ནས་སྤྱི་ཁྱབ་བློན་ཆེན་པད་མ་མཁའ་འགྲོ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་ཁག་ཏུའང་ཆེད་ཕེབས་ཀྱིས་གཟིགས་སྐོར་དང་སྦྲགས། བཀའ་སྤྱི་གཉིས་ཀས་ཁོང་ལ་གསོལ་སྟོན་ཡང་བཤམས་ཡོད་པ་རེད་འདུག། དེ་དང་ཕྱོགས་མཚུངས་༸གོང་ས་༸སྐྱབས་མགོན་ཆེན་པོར་བརྟན་བཞུགས་བསྟར་འབུལ་ཞུས་གྲུབ་མཚམས་མོན་ཡུལ་བསྟན་དོན་རིག་གཞུང་ལྷན་ཚོགས་དང་མོན་ཡུལ་མི་མང་ཐུན་མོང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལུགས་ལྟར་དགུང་གྲངས་90་ཕེབས་པའི་བཀའ་དྲིན་རྗེས་དྲན་གྱི་གོ་སྟོན་ཞིག་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྲུང་བརྩི་ཞུས་གནང་ཡོད་པ་དང་། སྐབས་དེར་སྐུ་མགྲོན་གཙོ་བོ་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་ནས། So गुरु जी जैसे हम लोग को गाइड करते हैं, हम लोग फॉलोअर होने का नाते ང་ཚོ་ཚང་མ་གོང་ས་མཆོག་གི་རྗེས་འཇུག་ཡིན་པའི་ཆ་ནས། ཧི་མ་ལ་ཡའི་ཁུལ་གྱི་ནང་པ་ཚོས་གོང་ས་མཆོག་གི་བཀའ་སློབ་ལམ་སྟོན་ཁག་ལག་བསྟར་བྱེད་དགོས་པ་དེ་ལས་འགན་གལ་ཆེ་ཤོས་ཤིག་ཆགས་ཡོད་པ་རེད། ནང་ཆོས་ནི་ཆོས་ཙམ་མ་རེད། དེ་ནི་མི་ཚེའི་འགྲོ་ལུགས་ཤིག་ཀྱང་རེད། ནང་ཆོས་ཡག་པོ་ཤེས་པར་བྱེད་པར་བོད་ཡིག་ཡག་པོ་ཤེས་དགོས་པ་དེ་གལ་ཆེན་པོ་ཡིན་པར་བརྟེན། ཚང་མས་དེའི་ཐོག་དོ་སྣང་བྱེད་དགོས་པ་རེད། སྲིད་སྐྱོང་མཆོག་ནས་2025་ལོར་གོང་ས་མཆོག་གི་གོ་སྟོན་རྒྱས་པ་ཞིག་སྲུང་བརྩི་ཞུ་རྒྱུ་ཡིན་པ་གསུངས་གནང་གི་འདུག་པས། ད་རེས་ང་ཚོ་མོན་ཡུལ་གྱི་གོ་སྟོན་འདི་དབུ་འབྱེད་ལྟ་བུའི་རྟེན་འབྲེལ་ཡག་པོ་ཞིག་ཆགས་སོང་། གཞན་ཡང་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་དང་དམིགས་བསལ་སྐུ་མགྲོན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་རྣམ་གཉིས་ནས་རྒྱལ་བའི་གོ་སྟོན་དང་འབྲེལ་བའི་སྐོར་ལ་གསུང་བཤད་གནང་དོན། བཀའ་སློབ་ནང་ལ་ཡང་ཕེབས་པ་ནང་བཞིན་གྱི་ད་མོན་པ་ཚོས་སྐུ་མདུན་གྱི་ཐུགས་བརྩེ་ཆེན་པོ་ཡོད་པ་དང་། ཨ་ནི་ཅིག་ག་རེ་ཟེར་དགོས་རེད། ཐོག་མར་བཙན་བྱོལ་ཕེབས་པ་ནས་སྐབས་ནས་བྱས་མོན་པ་ཚོར་རྒྱལ་བ་རིན་པོ་ཆེ་གི་ཨ་ནི་དཔེ་ཞེ་དྲག་གི་དད་གུས་ཆེན་པོ་དང་། རྒྱལ་བ་རིན་པོ་ཆེ་དུས་རྟག་ཏུ་དཔེ་ཨ་ནི་ཐུགས་བརྩེ་བའི་གཟིགས་པ་བསྐྱང་གི་ཡིན་ཟེར་དུས་བཀའ་སློབ་ཕེབས་པ་དེ་ཨ་ནི་མོན་པ་ཚང་མ་ལོ་ཞེ་དྲག་གི་ད་བསོད་ནམས་ཀྱི་གོ་སྐལ་དུ་ཆགས་ཀྱི་ཡོད་རེད། ལོ་རྗེས་མ་ཕྱི་ལུགས་ལྟར་ན་དགུང་ལོ་90་ཐམ་པ་ཕེབས་ཀྱི་ཡོད་རེད། དེ་ཡིན་དུས་ད་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྗེས་འཇུག་པ་ཚང་མ་ལོག་གིས་རྒྱུན་དུ་ནས་རྒྱལ་བ་རིན་པོ་ཆེས་བཀའ་ག་རེ་གནང་གི་ཡོད་པ་འདི་གས་འདི་ལ་ཡང་ཐུགས་སྣང་གནང་བྱས། ཨ་ནི་འདི་གས་འདི་ད་ཉམས་ལེན་བྱེད་ཐུབ་པ་བྱེད་ཡ་འདི་གལ་ཆེན་པོ་རེད། འདི་རྒྱལ་བ་དགྱེས་པའི་མཆོད་སྤྲིན་རེད། དེ་མ་གཏོགས་གཅིག་གིས་རྒྱལ་བ་རིན་པོ་ཆེ་ལ་ཡང་སྐྱབས་སུ་མཆི་སྐྱབས་སུ་མཆི་ཞེས་ཞུ་གི་དེ་ལས་ཀ་དེ་ཚང་མ་ལོག་སྤོར་ཅོག་ལ་བྱེད་ཀྱི་བསྡད་པ་ཡིན་ན། ཨ་ནི་ད་ལྟ་བསྡད་ཡ་ཡོད་མ་རེད། དེ་བཞིན་ད་རེས་ཀྱི་གོ་སྟོན་ཐོག་མོན་རྟ་དབང་གི་མི་མང་གཙོ་བོ་གྱུར་པའི་བཞུགས་སྒར་ཁུལ་གྱི་བོད་མི་དང་ཕྱི་རྒྱལ་བ་སོགས་དད་ལྡན་པ་སྟོང་ཕྲག་བརྒལ་བ་མཉམ་ཞུགས་ཀྱིས་དགའ་བདེ་སྤྲོ་གསུམ་གྱི་ངང་ནས་གོ་སྟོན་སྲུང་བརྩི་ཞུས་གནང་སོང་བ་དང་། ད་རེས་ཀྱི་དམིགས་བསལ་གོང་ས་མཆོག་ཐོག་མར་རྒྱ་གར་ས་ཐོག་མོན་ཡུལ་ལ་ཕེབས་སའི་ ས་གནས་དེའི་གཞས་སྣ་ཁག་ཅིག་ཀྱང་གཟིགས་འབུལ་ཞུས་གནང་སོང་། བླ་མ་ལགས། ཨ་ནི་ད་རང་ཞོགས་པ་འདི་གོ་སྟོན་གྱི་སྐབས་སུ་ཨ་ནི་མོན་པའི་གཞོན་སྐྱེས་མང་པོ་ཅིག་གིས་ཨ་ནི་འཁྲབ་སྟོན་མང་པོ་ཅིག་གནང་སོང་། དེ་གི་མཚོན་དོན་རོ་ཅིག་ག་རེ་རོ་གནང་ཡོད་ཡིན་ན། ད་ག་ནང་བཞིན་དེ་ནང་དོན་རོ་ཅིག་ག་འདྲ་ག་འདྲ་རོ་ཅིག་ཡིན་ན། རྩ་བའི་དེ་རིང་ད་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་མཆོག་ལ་ཡ་མོན་ཡུལ་ལྷ་སྡེ་མི་སྡེ་ཐུན་མོང་གི་ཐོག་ནས་བརྟན་བཞུགས་བསྟར་འབུལ་ཞུས། བརྟན་བཞུགས་གྲུབ་པའི་མཚམས་ལ་ཡ་ནི་ང་ཚོ་ད་རྒྱལ་བ་རིན་པོ་ཆེ་བོད་ལུགས་ཀྱི་དགུང་ལོ་90་ཐམ་ཕེབས་འགྲོ་གི་ཡོད་རེད་བ། དེ་ལ་ཡ་ད་ང་ཚོ་མོན་ཡུལ་ལྷ་སྡེ་མི་སྡེ་ཡོངས་ཀྱི་ཐོག་ནས་སྐུ་མདུན་གྱི་མཛད་སྒོ་ཅི་ཐུབ་ཚུལ་བཀའ་དྲིན་རྗེས་དྲན་ཞུ་ཡ་རེད། དེ་ལ་ཡ་ད་ང་ཚོ་དམིགས་བསལ་གྱི་གཞས་སྣ་མང་པོ་ཅིག་གྲ་སྒྲིག་བྱས་པ་ཡིན། དུས་ཚོད་མང་པོ་འགོར་གྱི་ཡོད་ཙང་། རྩ་བའི་དམིགས་བསལ་གྱི་གཞས་སྣ་གཙོ་དང་པོ་ཅིག་ད་ང་རང་ཚོ་ཡི་གེ་ཐོག་མར་སྐྱབས་མགོན་རིན་པོ་ཆེ་59་ལོ་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཡ་ཞབས་སོར་དང་པོ་འཁོད་ས་གི་ཡུལ་ལུང་འདིའི་ཁོངས་ཀྱི་མི་སྣ་ཚོ་གི་གཞས་སྣ་སྡེ་ཚན་ཅིག་འཁྲབ་ཡ་ཡོད་རེད། དེ་ནས་ད་ག་ནང་བཞིན་ང་རང་ཚོ་རྟ་དབང་རང་གི་ད་ཟློས་གར་ཚོགས་པ་ཅིག་ཡོད་རེད། དེའི་ཁོངས་ནས་གཞས་སྣ་སྡེ་ཚན་གཅིག་འཁྲབ་ཡ་ཡོད་རེད། དེ་ནས་ང་ཚོ་འདི་རང་ཁུལ་དེ་ཡང་དེའི་མི་མང་ཚོ་གི་གཞས་སྣ་སྡེ་ཚན་གཅིག་འཁྲབ་ཡ་ཡོད་རེད། བྱས་ཙང་འདི་བྱེད་དུས་ཙམ་པ་ད་དེ་གའི་དེ་གཙོ་ཆེ་ཤོས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་ཨ་ནི་སྐུ་མདུན་གྱི་བཀའ་དྲིན་རྗེས་དྲན་གྱི་ཚུལ་དུ་གཞས་ཚིག་དེ་གའི་མང་ཆེ་བ་དེ་འདྲ་ཞིག་ཡོད་རེད་ཞུ་ཡ་ཡིན། ལགས་རེད། འདི་གི་གོ་སྟོན་འདི་གྲ་སྒྲིག་གནང་ཕྱོགས་ཡོད་ར། འདི་ག་འདྲ་ག་འདྲ་གནང་ཡོད་ན། ཨ་ནི་གོ་སྒྲིག་བྱེད་མཁན་གཙོ་བོ་དེ་ག་རེ་སུ་ཡིན་ན། སྤྱིར་བཏང་ད་ལྟ་དེ་གོ་སྟོན་མཛད་སྒོ་དང་བརྟན་བཞུགས་དང་གོ་སྒྲིག་བྱེད་མཁན་ཚང་མ་ལོ་དེ་མོན་ཡུལ་བསྟན་དོན་རིག་གཞུང་གཅེས་སྐྱོང་ཚོགས་པ་ཟེར་མཁན་ཅིག་ཡོད་རེད། དེ་སྤྱི་ལོ་1990་ཐམ་པའི་ལོ་ལ་གོང་ས་སྐྱབས་མགོན་ཆེན་པོ་ཐུགས་རང་གི་བཀའ་སློབ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་དེ་ཆོས་ཕྱོགས་ཀྱི་བྱ་བ་བྱེད་ཆེད་དུ་བཙུགས་པ་རེད། ད་ལོ་ལོ་ངོ་35་འདྲ་བོ་ཅིག་འཁོར་འགྲོ་རེད། དེའི་གི་ད་བརྟན་བཞུགས་སྔ་ཕྱི་བར་གསུམ་ལ་ཡང་རིམ་པ་ཁ་ཤས་ཅིག་ཏུ་ཕུལ་ཐུབ་ཡོད་རེད། ད་དེ་རིང་དམིགས་བསལ་གྱི་མོན་ཡུལ་ལྷ་སྡེ་མི་སྡེ་ཡོངས་ཀྱི་ཐོག་ནས་བརྟན་བཞུགས་གོ་སྒྲིག་ཚོགས་ཆུང་དེ་མོན་ཡུལ་བསྟན་དོན་རིག་གཞུང་གཅེས་སྐྱོང་ལྷན་ཚོགས་ཀྱི་ཐོག་གོ་སྒྲིག་ཞུ་གི་ཡོད་རེད། བྱས་ཙང་ད་བརྟན་བཞུགས་དེ་བྱས་ཙང་ད་གོ་སྒྲིག་ཞུ་མཁན་གཙོ་བོ་དེ་བསྟན་དོན་རིག་གཞུང་གཅེས་སྐྱོང་ཚོགས་པ་ཆགས་ཀྱི་ཡོད་རེད། གཞི་རྩའི་ལོ་རྒྱུས་ཀྱི་ཐོག་ནས་མོན་དང་བོད་གཉིས་ཀྱི་འབྲེལ་བ་དེ་ཧ་ཅང་གཏིང་ཟབ་པོ་ཞིག་ཡིན་པ་མ་ཟད། ལྷག་པར་དུ་རྒྱལ་མཆོག་སྐུ་ཕྲེང་དྲུག་པ་ཚངས་དབྱངས་རྒྱ་མཚོ་མཆོག་མོན་དུ་ཨ་ནི་སྐུ་འཁྲུངས་གནང་ཡོད་པ་རེད། ད་ག་ནང་བཞིན་གྱི་ཕྱི་ལོ་1959འི་ལོ་ལ་རྒྱ་ནག་གཞུང་གིས་བོད་ས་ཡོངས་རྫོགས་བཙན་འཛུལ་བྱས་པའི་རྗེས་སུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མོན་བརྒྱུད་ནས་ཨ་ནི་རྒྱ་གར་དུ་བཙན་བྱོལ་དུ་ཕེབས་དགོས་བྱུང་ཡོད་པ་དང་། སྐབས་དེ་དུས་ཨ་ནི་གོང་ས་མཆོག་བཙན་བྱོལ་དུ་ཕེབས་པའི་སྐབས་སུ་མོན་རྟ་དབང་དུ་ཨ་ནི་བཀའ་ཆོས་ཐོག་མ་དེ་ཡང་སྩལ་གནང་མཛད་ཡོད་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན། གཞན་ཡང་བོད་དང་རྒྱལ་སྤྱིའི་གནས་ཚུལ་ཁག་ཅིག་ནང་། རྒྱ་གར་ས་མ་ཇ་ཝ་དི་ཆབ་སྲིད་ཚོགས་པའི་གྲོས་ཚོགས་འཐུས་མི་ཌིམ་པལ་ཡ་དབ་མཆོག་ནས་ཉེ་ལམ་ཟླ་བ་འདིའི་ཚེས་7་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་མཇལ་འཕྲད་གནང་ཡོད་འདུག་ཅིང་། ཁོང་རང་ཉིད་ངོས་ནས་བོད་དོན་ལ་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་གནང་རྒྱུ་ཡིན་པ་འགྲེལ་བརྗོད་གནང་ཡོད་འདུག། བོད་ཀྱི་གློག་བརྙན་བཟོ་སྐྲུན་ཁང་སྒྲུང་གིས་བཟོ་སྐྲུན་གནང་བའི་ས་མཐའི་ལས་དབང་ངམ་དབྱིན་སྐད་དུ་State of Stateless ཞེས་པ་དེ། ཐེངས་29་པའི་བུ་སན་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཐོག་གཞུང་འབྲེལ་གྱིས་འདེམས་སྒྲུག་གནང་ཡོད་འདུག་པ་དང་། ས་མཐའི་ལས་དབང་ཞེས་པའི་བོད་སྐད་གློག་བརྙན་དེ་བཞིན་བཙན་བྱོལ་དུ་གནས་པའི་བོད་མི་ཞིག་གཏམ་རྒྱུད་ཀྱི་ཐོག་ནས་རྒྱལ་ཁབ་མེད་པ་དང་ཡུལ་གྱར་གྱི་གནས་བབ་གསལ་སྟོན་བྱས་ཡོད་པ་ཞིག་ཡིན་པ་རེད་ལ། གློག་བརྙན་འདི་བཞིན་རྒྱལ་ཐང་ཚེ་རིང་བཀྲ་ཤིས་ལགས་དང་། རི་ཏུ་བསྟན་འཛིན་བསོད་ནམས། རི་ཏུ་ས་རིན། བསོད་ནམས་ཚེ་བརྟན། བསྟན་འཛིན་ཚེ་བརྟན་མཆོག་ལེགས་བཅས་ཀྱིས་འཁྲབ་ཁྲིད་བཟོ་སྐྲུན་གནང་བ་ཞིག་ཡིན་པ་རེད། ཨ་རིའི་མེ་ཤུགས་འཕུར་མདའ་བཟོ་མཁན་བོ་ཨིན་ཚོང་ལས་ཁང་གིས་ཚོད་ལྟའི་ལས་གཞིའི་ཁོངས་སུ་སྐྱེལ་འདྲེན་མེ་ཤུགས་འཕུར་མདའ་ཞིག་རྒྱལ་སྤྱིའི་བར་སྣང་འབབ་ཚུགས་སུ་བཏང་ཡོད་ཀྱང་། ཐོག་མའི་འཆར་གཞི་ལྟར་ན་ཚན་རིག་པ་དེ་ཉིད་ཉིན་གྲངས་8་ཀྱི་ནང་ཚུན་བར་སྣང་འབབ་ཚུགས་ནས་ཕྱིར་ལོག་བྱེད་དགོས་ཚོད་ཀྱང་། མེ་ཤུགས་འཕུར་མདའ་རྒྱལ་སྤྱིའི་བར་སྣང་འབབ་ཚུགས་སུ་འབྱོར་མཚམས་དེའི་མ་ལག་ལ་སྐྱོན་ཆག་ཡོད་པ་ཤེས་རྟོགས་བྱུང་འཕྲལ། ཨ་རིའི་ན་ས་ཚན་རིག་ཞིབ་འཇུག་བསྟི་གནས་ཁང་གིས་བོ་ཨིན་བཀའ་འཁྲོལ་ནང་སྡོད་མཁན་གྱི་ཚན་རིག་པ་གཉིས་ཀྱི་ཚེ་སྲོག་ལ་ཉེན་ཁ་ཡོད་པ་ཤེས་འཕྲལ། བཀའ་འཁྲོལ་དེ་སྟོང་པར་ཕྱིར་ལོག་བྱེད་དགོས་བྱུང་ཡོད་པ་དང་། ཚན་རིག་པ་དེ་ཉིད་ལོ་ཕྱི་མའི་ཕྱི་ཟླ་2་པའི་ནང་ཕྱིར་ལོག་བྱ་ཐུབ་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། བོད་ལུགས་སྐར་རྩིས་ལྟར་ན་དེ་རིང་ནས་སྐར་མ་རེ་བཞི་ཤར་བ་གསུངས་ཡོད་འདུག་ལ། སྐར་མ་རེ་བཞི་འཆར་བའི་ཉིན་དེ་ནས་ཞག་བདུན་རིང་ཆུ་ཀླུང་ཡན་ལག་བརྒྱད་ལྡན་བདུད་རྩིར་གྱུར་བའི་སྨན་དཔྱད་དང་ཁྲུས་ལ་ཞུགས་ན་དགེ་མཚན་ཡོད་པ་གསུངས་སྲོལ་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཀུན་གླེང་གསར་འགྱུར་གྱི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།